བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་9་དང་། ཕྱི་ལོ་2017་ལོའི་ཟླ་བ་དང་པོའི་ཚེས་པ་6་གཟའ་པ་སངས་རེད། གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་འཛམ་གླིང་གི་ཆོས་ལུགས་ཆེ་ཁག་གི་སྐུ་ཚབ་རྣམ་པས་ལྷན་འཛོམས་ཤིག་གནང་འདུག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་འཁོར་དབང་ཆེན་ཐེངས་34་པའི་སྔོན་འགྲོའི་བཀའ་ཆོས་སྩལ་བཞིན་པ་རེད། བོད་ནས་ཆོས་ཞུ་བ་མང་པོ་ཞིག་དུས་འཁོར་དབང་ཆེན་ཞུ་མ་ཐུབ་པའི་གནད་དོན་ཐོག་དུས་དབང་གོ་སྒྲིག་ཚོགས་ཆུང་ལ་བློ་ཕམ་ཆེན་པོ་བྱུང་བ་གསུངས་འདུག་དུས་དབང་གོ་སྒྲིག་ཚོགས་ཆུང་གི་ལས་དོན་འདྲ་མིན་ཐོག་ཆེད་འཛུགས་ཚོགས་ཆུང་དང་མཉམ་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་སྤྱི་ཚོགས་ཞབས་ཞུའི་ལས་དོན་རྒྱ་ཆེ་ཞུ་བཞིན་པ་རེད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་གསར་པ་མཆོག་ལ་འབོད་སྐུལ་གྱི་ཞུ་སྙན་ཞིག་ཕུལ་འདུག་ད་ག་ནང་བཞིན་བདུན་ཕྲག་འདིའི་ནང་གི་བོད་དོན་དང་འབྲེལ་བའི་གསར་འགྱུར་གལ་ཆེ་ཁག་ཕྱོགས་བསྡུས་ཞུས་པ་སྙན་སྒྲོན་ཞུ་གི་ཡོད། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་མང་ཚོགས་འབུམ་ཕྲག་བརྒལ་བར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་དེ་སྩལ་བཞིན་པ་དང་བསྟུན། དེ་རིང་དུས་འཁོར་དབང་ཆེན་གྱི་གསུང་རའི་ནང་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཁ་ཆེ་དང་སིག་གཅེར་བུ་བ་ཧིན་རྡུ་སོགས་ཆོས་ལུགས་ཁག་གི་དབུ་ཁྲིད་ཁག་ཅིག་ལྷན་འཛོམས་ཐོག་མཛད་སྒོ་ཞིག་གནང་ཡོད་པ་རེད། ཆུ་ཚོད་ཕྱེད་ཀ་ཙམ་གྱི་ལྷན་འཛོམས་དེའི་ཐོག་ལ་སྐུ་ཚབ་རྣམ་པས་རིམ་བཞིན་གསུང་བཤད་གནང་བའི་སྐབས། ཚང་མས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་མཛད་འཕྲིན་ལ་ཡི་རངས་བསྔགས་བརྗོད་ཞུས་པ་དང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཀྱང་འཛམ་གླིང་ནང་གི་ཆོས་ལུགས་འདྲ་མིན་ཡོད་པ་ཚང་མས་བྱམས་པ་དང་བརྩེ་བ་གཞན་ཕན་གྱི་བསླབ་བྱ་གཅིག་མཚུངས་སུ་གསུང་གི་ཡོད་ཅེས་དང་། རྒྱ་གར་ནང་ལོ་ངོ་སྟོང་ཕྲག་ཁ་ཤས་རིང་ལྟ་གྲུབ་མི་འདྲ་བའི་ཆོས་ལུགས་འདྲ་མིན་ཡོད་པ་ཚང་མ་ཞི་བདེའི་ཐོག་མཉམ་གནས་ཐུབ་པ་ནི་ཁྱད་དུ་འཕགས་པ་ཞིག་ཏུ་ངོས་འཛིན་གྱིས་ཡི་རངས་བསྔགས་བརྗོད་མཛད་ཡོད་པ་རེད། ད་ག་ནང་བཞིན་མགོན་པོ་གང་ཉིད་ནས་འཛམ་གླིང་གི་ཆོས་ལུགས་ཚང་མ་མཐུན་སྒྲིལ་དམ་གཙང་ཡོང་ཆེད་དུ་མཛད་ཁུར་བཞེས་དང་བཞེས་མུས་ཡིན་པ་ཡང་བཀའ་སྩལ་འདུག་ཆོས་ཕྱོགས་ཀྱི་དབུ་ཁྲིད་ཁོང་རྣམ་པ་ཁ་སང་ཚེས་པ་5འི་ཉིན་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་གིས་དབུས་པའི་མི་སྣ་ཆེ་ཁག་མང་དག་ཞིག་ལྷན་ཞུགས་ཐོག་སིག་ཆོས་ལུགས་ཀྱི་ཆོས་དཔོན་གུ་རུ་གོ་བིན་སིང་སྐུ་འཁྲུངས་ནས་ལོ་ངོ་350་འཁོར་བའི་དུས་ཆེན་སྲུང་བརྩིའི་མཛད་སྒོ་ཞིག་གི་ཐོག་ལ་མཉམ་ཞུགས་གནང་ཆེད་དུ་བི་ཧར་མངའ་སྡེའི་རྒྱལ་ས་པཊ་ནར་ཕེབས་པ་ཞིག་རེད་འདུག་མཛད་སྒོ་དེ་གྲུབ་མཚམས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་སྔོན་འགྲོའི་བཀའ་ཆོས་འཕྲོ་སྐྱོང་མཛད་ཡོད་པ་རེད། ཁ་སང་ཚེས་པ་5འི་ཉིན་སྔོན་འགྲོའི་བཀའ་ཆོས་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་པ་དང་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་བཤད་ལུང་དབུ་འཛུགས་མཛད་ཡོད་པ་རེད། དེ་ཉིན་བཀའ་ཆོས་དངོས་སུ་དབུ་འཛུགས་མ་མཛད་གོང་ཐོག་མར་པཱ་ལི་དང་ལེགས་སྦྱར་བོད་སྐད་གསུམ་གྱི་ཐོག་ནས་ཤེས་རབ་སྙིང་པོ་གསུང་འདོན་གནང་ཡོད་པ་དང་། རྒྱ་གར་བའི་སློབ་ཕྲུག་བུ་མོ་ཁག་ཅིག་གིས་ཟླ་བ་གཅིག་ཙམ་གྱི་རིང་ལེགས་སྦྱར་སྐད་ཐོག་ཤེས་རབ་སྙིང་པོ་བློ་འཛིན་བྱས་ཏེ་གསུང་འདོན་ཞུས་འདུག་དེ་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་པ་དང་། དེ་རྗེས་༧གོང་ས་མཆོག་གིས་སྔོན་འགྲོའི་བཀའ་ཆོས་དངོས་སུ་དབུ་འཛུགས་མ་མཛད་གོང་དེར། ང་ཚོ་ཚང་མ་དུས་རབས་21་པའི་ནང་པ་ཞིག་བྱེད་དགོས་པ་དང་། ད་ག་ནང་བཞིན་དུས་འཁོར་དབང་ཆེན་གྱི་སྔོན་འགྲོའི་བཀའ་ཆོས་སུ་སྤྱོད་འཇུག་ཆེན་མོ་དང་སྒོམ་རིམ་བར་པ་གཉིས་བཀའ་ཁྲིད་མཛད་དགོས་པའི་དགོས་དམིགས་གང་ཡིན་ངོ་སྤྲོད་གནང་འདུག་ད་ག་ནང་བཞིན་མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གསུམ་པོ་སྟེ། འགྲོ་བ་མིའི་བཟང་སྤྱོད་ཀྱི་རིན་ཐང་གོང་འཕེལ་གཏོང་རྒྱུ་དང་། ཆོས་ལུགས་ཕན་ཚུན་དབར་མཐུན་སྒྲིལ་གོང་འཕེལ་གཏོང་རྒྱུ། ད་ག་ནང་བཞིན་བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་སྤེལ་གསུམ་དང་། བོད་མིའི་བདེན་དོན་འཐབ་རྩོད་དང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་མཛད་འགན་བསྒྲུབས་དང་སྒྲུབ་མུས་ཡིན་པ་བཀའ་སློབ་ཕེབས་པ་དང་སྦྲགས། བོད་ཀྱི་ནང་ཆོས་དེ་ཉིད་འཛམ་གླིང་གི་སྤྱི་ནོར་ཆགས་ཡོད་པས། འཛམ་གླིང་སྤྱི་ལ་ཕན་ཐོགས་བྱེད་ཐུབ་པ་སེམས་ཁམས་རིག་པ་སོགས་ཀྱི་ཐོག་ལ་ཚན་རིག་པས་དོ་སྣང་ཆེན་པོ་བྱེད་བཞིན་ཡོད་པ་དང་། གཞུང་ལུགས་དེ་དག་མཐིལ་ཕྱིན་པ་འགྲེལ་བཤད་རྒྱག་ཐུབ་མཁན་བོད་ཀྱི་སྐད་ཡིག་ཁོ་ན་ལས་མེད་སྟབས། བོད་ཡིག་ཤེས་པར་བྱས་ཏེ་གཞུང་ལུགས་དེ་དག་ལ་སློབ་སྦྱོང་བྱས་པའི་ཐོག་ནས་འཛིན་སྐྱོང་སྤེལ་གསུམ་བྱེད་དགོས་པ་དང་། དེ་དག་གི་ཐོག་ལ་མགོན་པོ་གང་ཉིད་མཆོག་ནས་ཀྱང་མཛད་འཕྲིན་བསྐྱངས་དང་སྐྱོང་བཞིན་པའི་བཀའ་སློབ་ཕེབས་འདུག་རེད་ཤག་ཟེར། འོ་དེ་འདྲ་ཞིག་འདུག་འདུག་སེ་སྡོམ་རྒྱབ་ཡོང་གི། ང་འདི་གོ་ནས་སེམས་ལ་ཡར་དངོས་གནས་ཅིག་རེ་བ་རུ་ཞུགས་ཁག་སོང་། ད་མིའི་ལྷན་སྐྱེས་ཀྱི་རང་བཞིན་འདི་བྱམས་བརྩེ་ལྡན་པ་ཡིན་དུས་ཙང་ནས་ད་ས་བོན་འདི་ཡོད་ཡོད་པ་རེད། ད་འདི་ཆུ་ལུད་དྲོད་གཤེར་གྱིས་ཡར་འཚར་དགོས་པ་ནང་བཞིན། ཕྱིའི་ས་བོན་ཆུ་ལུད་དྲོད་གཤེར་གྱིས་ཡར་འཚར་དགོས་པ་ནང་བཞིན། ཤེས་ཡོན་གྱི་ཐོག་ནས་ཨེ་ནི་ད་བྱམས་བརྩེ་ཟེར་ཡ་དེ་བདེ་སྐྱིད་ཀྱི་རྩ་བ་ཡིན་པ། སེམས་ཀྱི་ཞི་བདེ་ཡོང་ཡག་གི་རྩ་བ་ཡིན་པ། ཨ་ནི་གྲོགས་པོ་གྲོགས་མོ་མང་པོ་ཅིག་དངོས་གནས་ཅིག་གི་བློས་འཁེལ་ཅིག་གི་གྲོགས་པོ་གྲོགས་མོ་ཡོང་ཡག་ལ་བྱམས་བརྩེ་ཟེར་ཡག་དེ་གལ་ཆེན་པོ་ཡིན་པ་ཅིག་ད་དེ་ནས་རིམ་པ་གཉིས་པ་དེ་ད་ང་ནང་པའི་ཆོས་པ་ཅིག་རེད། ནང་པའི་དགེ་སློང་ཅིག་རེད། རྨི་ལམ་ཚུན་ཆད་ལ་ང་ནང་པའི་དགེ་སློང་ཡིན་བསམ་པ་དེ་རྟག་པར་དྲན་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས། ད་ནང་པའི་དགེ་སློང་ཡིན་པའི་ངོས་ནས་ཨ་ནི་ཆོས་ཟེར་མཁན་དེ་གིས་སེམས་ལ་ཡ་ཕན་གྱི་ཡོད་བསྡད་པ་ཅིག་གིས་ད་སོ་སོ་རྒྱུས་ཡོད་རུ་ཆགས་བྱས་མྱོང་བ་རུ་ཅིག་འདུག་སེ་ཡོང་པའི་ཁ་ཐུག་ལ། ད་ཆོས་ལུགས་ཚང་མ་ལོག་བྱམས་བརྩེའི་བསླབ་བྱ་སྟོན་མཁན་གྱི་ཆོས་ལུགས་ཚང་མ་ལོག་ལ་ དངོས་གནས་ཅིག་སོ་སོ་སོའི་ཆོས་བརྒྱུད་ཆོས་ལུགས་འདི་བསམ་པ་རྣམ་དག་གི་ཐོག་ནས་ལག་ལེན་བསྐྱལ་རེ་ཡིན་ན། གང་ལྟར་ཅིག་སེམས་རྒྱུད་དུལ་ཡག་ལ་ཏན་ཏན་ཕན་ཐོགས་ཡོད་རེད། ཅེས་ང་ནང་པའི་དགེ་སློང་ཡིན་པའི་ངོས་ནས་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་ཡག་པོ་བྱུང་ན་བསམ་པའི་ངས་འདི་འབད་རྩོལ་བྱེད་ཀྱི་ཡོད་རེད། ད་དེ་རིང་ཁ་སང་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཅིག་གསོད་རེས་ཚུན་ཆད་བཏང་གི་འདུག་ག། དེ་འདྲ་ཅིག་གི་ད་དུས་ཚོད་དེ་ཆོས་ལུགས་ཅིག་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་གཅིག་གིས་གཅིག་ལ་བརྩི་བཀུར་བྱས། གཅིག་གིས་གཅིག་ལ་ཡ་གང་ལྟར་ཅིག་ག་ཚོད་རེད་ཕ་གི་ཕན་ཚུན་སློབ་སྦྱོང་བྱེད་ཡ་སོགས་དེ་འདྲའི་ཅིག་གི་ཐོག་ནས་བྱེད་ཐུབ་ན། དེ་ཆོས་ལུགས་མཐུན་སྒྲིལ་དེ་ཡོང་ཐུབ་ཡ་ཅིག་རེད་ལ། དེ་དཔེ་གལ་ཆེན་པོ་རེད་ཤག། དེ་དེ་རིང་དེར་འདུས་པའི་ངས་ནི་ཆོས་གྲོགས་ཚང་མ་ལོག་གིས་དེ་དགོངས་པ་བཅངས་རོགས་གནང་ཟེར་ཅིག་ཞུ་ཡ་ཡིན། ད་དེ་ནས་ཨེ་ནི་རིམ་པ་གསུམ་པ་དེ་ད་ང་བོད་པ་རེད། ཨེ་ནི་དེའི་ནང་ནས་ད་རྒྱལ་བ་རིན་པོ་ཆེའི་མིང་ཡོད་བསྡད་པ་ཞིག་རེད། ཨེ་ནི་གོང་ས་ལྔ་པའི་སྐབས་ནས་བཟུང་བ་ཅིག་གི་རྒྱལ་དབང་ཨེ་ནི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཆགས་བྱས་འདུག་བསྡད་དེ་ཡོད་རེད་དེ། ད་ང་རྒྱ་གར་སླེབས་ནས་དེ་སྔ་བོད་ལ་ཡོད་དུས་ནས་ང་ཚོའི་ལུགས་སྲོལ་འགྲོ་སྟངས་དེ་རྗེས་ལུས་ཡིན་པ་ཅིག་ང་ཆུང་ཆུང་སྒང་ནས་མཐོང་བསྡད་ཀྱི་ཡོད། ཨེ་ནི་རྒྱ་གར་སླེབས་ནས་ང་ཚོ་དམངས་གཙོའི་ཅིག་གོམ་པ་རིམ་པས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 ་སྤོས་བྱས། ད་2011ནས་ད་གང་ལྟར་ངས་ཅིག་ཆོས་སྲིད་གཉིས་ཀྱི་སྲིད་ཕྱོགས་ཀྱི་ད་འགོ་ཁྲིད་ཡ་ཟེར་མཁན་དེ་ངས་མཚམས་བཞག་བྱས། ད་དམངས་གཙོའི་འོས་བསྡུའི་ཐོག་ནས་ནི་ཆབ་སྲིད་ཀྱི་ད་འགོ་ཁྲིད་ཡ་བསྐོ་ཡ་ཅིག་གཙོ་བོ་རུ་དེ་རྩ་བ་རུ་དེ་2001ལོ་ནས་འདུག་སེ་བྱས་པ་རེད། དེ་ནས་2010ལོ་ནས་2011ནས་ད་ཆ་ཚང་ངས་འདི་ཕར་ཆབ་སྲིད་ཀྱི་ལས་ཀ་བཞག་བྱས་འདུག་སེ་ཡིན། རེད་དེ་ཡིན་ནའི་གང་ལྟར་བོད་ཀྱི་ཁོར་ཡུག་སྐོར་དེ་གཅིག་བྱས། ཨེ་ནི་བོད་ཀྱི་ཨེ་ནི་སངས་རྒྱས་ཀྱི་ཆོས་དངོས་གནས་དྲང་གནས་ད་དེ་རིང་ཁ་སང་ཅིག་གི་ནང་པའི་ལུང་པ་མང་པོའི་ཆོས་གྲོགས་མང་པོ་ཐུག་བྱས་གོ་བསྡུར་བྱས་བགྲོ་གླེང་བྱས་བྱས་པའི་ཁ་ཐུག་ལ་བོད་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་འདི་ཕལ་ཆེར་རྒྱ་ཆེ་ཤོས་ཟབ་ཤོས་ཡིན་པའི་བཟོ་འདྲ་ཞིག་འདུག། ལྷག་དོན་དུ་ཚད་མ་རིག་པའི་སྐོར་འདི་བོད་ལ་མ་གཏོགས་ཧ་ལམ་ཧ་ལམ་མེད་པའི་བཟོ་འདྲ་ཞིག་འདུག་ག། ཨེ་ནི་གཉིས་ནས་དེ་འདྲའི་གི་ད་ཅིག་གི་དཔེར་ན་ང་ཚོ་རིག་གནས་ཆེ་བ་ལྔ་ཟེར་བྱས་ནས་ཨེ་ནི་ནང་དོན་རིག་པ། སྒྲ་རིག་པ། ཨེ་ནི་བཟོ་རིག་པ། གསོ་བ་རིག་པ། ཚད་མ་རིག་པ་ཟེར་བྱས་ནས། འོ་ད་ཚད་མ་རིག་པ་ཆ་བཞག་ན་ཧ་ལམ་བོད་ལ་མ་གཏོགས་དཔེར་ན་ཕྱོགས་གླང་ཆོས་གྲགས་ཀྱི་ཚད་མའི་གཞུང་དེ་དེ་བོད་ཡིག་ནང་ལ་ཆ་ཚང་ཡོད་རེད། ཨེ་ནི་མཁན་ཆེན་ཞི་བ་འཚོའི་ཚད་ཆེན་དང་། ཨེ་ནི་སློབ་དཔོན་ཀ་མ་ལ་ཤཱི་ལའི་ཚད་ཆེན་གྱི་འགྲེལ་པ་ཨེ་ནི་པོད་གཉིས་བྱས་བསྟན་འགྱུར་ནང་ལ་ཡོད་རེད། འོ་དེ་ཚོའི་གྲས་དེ་ང་ཚོ་བོད་ཡིག་ནང་ལ་ཡོད་བསྡད་པ་དང་ཡོད་པ་ཙམ་དུ་མ་ཟད་པའི་སློབ་སྦྱོང་བྱེད་དགོས་རེད་པ། ས་དེ་འདྲ་ཡིན་དུས་བོད་ཀྱི་སངས་རྒྱས་པའི་ཆོས་འདི་བོད་པ་གཅིག་པོའི་དོན་དག་རེད་མི་འདུག། འཛམ་བུ་གླིང་འདིའི་སྒང་གི་ད་ལྟ་ནང་པ་སྤྱི་ལ་ཡ་ད་ཏན་ཏན་ཅིག་ནང་པ་སྤྱིའི་སྤྱི་ནོར་གྱི་བཟོ་འདྲ་ཅིག་ཕལ་ཆེར་ངོས་འཛིན་བྱེད་ཐུབ་ཀྱི་རེད། དེ་བྱས་ཙང་ཅིག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ་དེ་འཛམ་བུ་གླིང་སྤྱི་ལ་བོད་ཀྱི་ཕན་ཐོགས་ཡོང་ཐུབ་ཡ་ཅིག། ལྷག་པར་དུ་ཡང་ད་ནང་པའི་ཡུལ་གྲུ་ཁག་དེ་དེ་ཏན་ཏན་ཕན་ཐོགས་བྱེད་ཐུབ་ཡ་ཅིག་ཡོད་རེད། བྱས་ཙང་ཀ་ཨེ་ནི་སེམས་ཁམས་རིག་པ་དང་ཅིག་ཚད་མ་རིག་པ་དེ་ཚོའི་གྲས་ཚན་རིག་པས་དོ་སྣང་ཞེ་པོ་བྱས་ཡོང་གི་འདུག་ག། ནང་དོན་རིག་པའི་ནང་ལ་ཡོད་བསྡད་པའི་སེམས་ཁམས་རིག་པའི་སྐོར་དེ་ཚོའི་གྲས་དེ་ཚན་རིག་པས་དོ་སྣང་ཞེ་པོ་བྱས་བསྡད་ཀྱི་འདུག། དེ་འདྲ་ཡིན་དུས་ཙང་ནས་ཧ་ལམ་འཛམ་བུ་གླིང་སྤྱི་ལ་ཅིག་ག་ལ་གང་འཚམ་གྱི་ཅིག་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་དང་ཕན་ཐོགས་བྱེད་ཐུབ་ཡ་ཅིག་འདུག་ག། རྩ་བའི་ཚེས་པ་2ཉིན་དུས་འཁོར་དབང་ཆེན་གྱི་ས་ཆོག་དབུ་འཛུགས་དང་འབྲེལ་སློབ་མ་རྗེས་འཛིན་གནང་ཡོད་པ་རེད། སློབ་མ་རྗེས་འཛིན་ནི་དུས་འཁོར་དབང་ཆེན་གྱི་རིང་ལ་སློབ་མ་རྣམས་དུས་འཁོར་དབང་ཆེན་ཞུ་བ་བྱེད་པར་གེགས་བར་ཆད་མི་ཡོང་བའི་ཆེད་དུ་བྱིན་རླབས་བསྩལ་རྒྱུ་དེ་ཡིན་པ་དང་། སྐབས་དེར་བླ་མའི་སྐུ་མདུན་དུ་སློབ་མ་རྣམས་ཀྱིས་དངོས་གྲུབ་བརྟག་པའི་སླད་སློབ་མའི་སྐུ་ཚབ་ཞུས་ཏེ། སེར་མོ་བ་རྣམ་པའི་སྐུ་ཚབ་ཏུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། མི་སྐྱ་ཚོའི་སྐུ་ཚབ་ཏུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྣམ་གཉིས་ཀྱིས་གསོར་ཤིང་འཕངས་ཡོད་པ་རེད། དེ་ནས་ཕྱི་ཚེས་3དང་4་5ཉིན་ཕྱེད་བར་ཉི་མ་གཉིས་དང་ཕྱེད་ཀའི་རིང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རྣམ་རྒྱལ་གྲྭ་ཚང་གི་མཁན་བླ་དགེ་འདུན་རྣམ་པས་དཔལ་དུས་ཀྱི་འཁོར་ལོའི་ས་ཆོག་སྒྲུབ་ཞག་མཛད་ཡོད་པ་རེད། དེའི་རིང་ཆོས་ཞུ་མང་ཚོགས་སྤྱི་ཡོངས་ནས་༧གོང་ས་མཆོག་གི་བཀའ་སློབ་ཕེབས་དོན་བཞིན་ཉེ་འཁོར་བྱ་རྒོད་ཕུང་པོ་རི་ལ་སོགས་པར་གནས་སྐོར་ལ་ཕེབས་ཡོད་པ་རེད། དེ་ནས་ཁ་སང་ཕྱི་ཚེས་5ཉིན་རྒྱབ་ནས་སྔོན་འགྲོའི་གསུང་ཆོས་དབུ་འཛུགས་མཛད་པ་དང་། མཛད་རིམ་ལྟར་ན་སྔོན་འགྲོའི་གསུང་ཆོས་དེ་མུ་མཐུད་ཕྱི་ཚེས་8བར་ཉིན་རྒྱབ་ཆུ་ཚོད་12ཙམ་ནས་ཆུ་ཚོད་3དང་ཕྱེད་ཀ་ཙམ་གྱི་བར་དག་མཛད་ཀྱི་འདུག་པ་དང་། ད་ག་ནང་བཞིན་སྔ་དྲོའི་སྐབས་སུ་སྒྲུབ་ཞག་ཞལ་འདོན་གནང་གི་འདུག། དེ་ནས་ཕྱི་ཚེས་9ཉིན་སྒྲུབ་ཞག་དང་ཆོས་སྒར་སོགས་དཀྱིལ་འཁོར་བརྒྱན་ཅིང་མཆོད་པ་དང་། ཕྱི་ཚེས་10ཉིན་བཀའ་དབང་སྔོན་འགྲོ་སློབ་མ་སྟ་གོན་དང་། དེ་རྗེས་ཕྱི་ཚེས་11དང་12་13བཅས་ཉི་མ་གསུམ་གྱི་རིང་བཀའ་དབང་དངོས་གཞིའི་བཀའ་དྲིན་སྩལ་གྱི་ཡོད་པ་རེད། མཐའ་མར་ཕྱི་ཚེས་14ཉིན་སྤྱན་རས་གཟིགས་ངན་སོང་ཀུན་སྒྲོལ་གྱི་རྗེས་གནང་སྩལ་རྒྱུ་དང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག། བོད་ནས་ཆོས་ཞུ་བ་མང་པོ་ཞིག་དུས་འཁོར་དབང་ཆེན་ཞུ་མ་ཐུབ་པའི་གནད་དོན་ཐོག་དུས་དབང་གོ་སྒྲིག་ཚོགས་ཆུང་ལ་བློ་ཕམ་ཆེན་པོ་བྱུང་བ་གསུངས་འདུག། ཁ་ཉིན་ཚེས་པ་4ཉིན་གནས་མཆོག་རྡོ་རྗེ་གདན་དུ་དུས་དབང་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་དང་ཚོགས་གཞོན་འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་རྣམ་གཉིས་དབུ་བཞུགས་ཐོག་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་སྟེ། ཚོགས་གཙོ་མཆོག་གིས་ད་ལན་བོད་ནས་དུས་འཁོར་དབང་ཆེན་ཞུ་བར་ཕེབས་འདོད་ཡོད་མཁན་མང་པོ་ཞིག་ཕེབས་ཐུབ་མེད་པ་དང་། ཁག་ཅིག་རྒྱ་གར་དུ་ཕེབས་ཐུབ་ཡོད་ཀྱང་དུས་བཀག་ཅིག་གི་ནང་ཕྱིར་ལོག་དགོས་པའི་བཀའ་བཏང་བར་བརྟེན། དུས་འཁོར་དབང་ཆེན་ཞུ་མ་ཐུབ་པར་ལོག་དགོས་བྱུང་བ་ནི། རྒྱ་ནག་གཞུང་གིས་བོད་ནང་ཆོས་དད་རང་དབང་ཡོད་ལུགས་བཤད་པ་དེ་དོགས་གཞིའི་གནས་སྟངས་ཤིག་ཆགས་ཡོད་པར་གསུངས་པ་དང་། རྒྱ་ནག་གཞུང་གིས་བོད་མིའི་སྟེང་དེ་ལྟར་དམ་དྲག་དང་བཀག་སྡོམ་བྱས་པར་བློ་ཕམ་ཆེན་པོ་བྱུང་བ་གསུངས་འདུག། ད་རེས་དུས་འཁོར་དབང་ཆེན་འདིའི་ཐོག་ལ་གནད་དོན་ཏོག་ཙམ་ཞིག་གི་ཚང་མ་ལོག་གི་ཐུགས་སྣང་ཡོད་པ་ལ། གལ་སྲིད་ང་ཚོས་མ་ལབ་པ་ཡིན་ན་ཡང་ད་ལྟ་དྲི་བ་གནང་མདོག་ཁ་པོ་ཡོད་རེད། དྲི་བ་གནང་ནས་འགྲིག་གི་རེད་དེ། ང་ཚོས་མ་ལབ་ཡག་དེ་ལ་བོད་ནས་ཆོས་ཞུ་བ་མང་པོ་ཞེ་པོ་ཅིག་ད་ཕེབས་འདོད་ཧ་ཅང་ཡོད་རེད་དེ། ད་ཕེབས་ཐུབ་ཡོད་མ་རེད། འདི་བ་ཕེབས་བསྡད་མཁན་དེ་དུས་བཀག་ཅིག་གི་ནང་ལོགས་ལ་ཕར་ལོག་དགོས་ཐུག་ཡོད་རེད། ད་དེ་གས་དེ་ང་ཚོ་དེ་ཧ་ཅང་གི་ད་ཅིག་བློ་ཕམ་གི་གནས་ཚུལ་ཅིག་ད་འདུག་སེ་རེད། བོད་ནང་ལ་ད་ལྟ་རྒྱ་ནག་གཞུང་གི་ངོས་ནས་ཆོས་དད་རང་དབང་ཡོད་ལུགས་མང་པོ་བཤད་ཀྱི་ཡོད་རེད་དེ། ད་སོ་སོའི་དད་པ་ཡོད་ས་གི་བླ་མའི་རྩ་ནས་ཆོས་ཞུ་མ་ཆོག་པ་དང་། སོ་སོའི་དད་པ་ཡོད་ས་གི་བླ་མ་སྐུ་པར་ཉར་མ་ཆོག་ཡ། ད་དེ་འདྲས་མཇལ་མ་ཆོག་ཡ། ད་དེ་འདྲས་ཡིན་དུས་ཆོས་དད་རང་མོས་དེ་ད་ག་འདྲས་ཅིག་ཆགས་ཀྱི་ཡོད་མེད་དེ། ད་དྲི་རྟགས་ཀྱི་དྲི་བ་གི་རང་བཞིན་ཅིག་འདུག་ཅིག་ཆགས་ཀྱི་ཡོད་རེད། ཡང་དེ་མིན་ཉེ་ལམ་རྒྱ་གར་གཞུང་ནས་དངུལ་ལོར་ཁག་ཅིག་བེད་སྤྱོད་མཚམས་འཇོག་དང་འབྲེལ་བའི་གནད་དོན་ཐོག་དུས་དབང་འཚོགས་རྒྱུ་དང་གྲ་སྒྲིག་ལས་དོན་ཐོག་ལ་དངུལ་ལོར་གྱི་རྐྱེན་པས་དཀའ་ངལ་ཆེ་བ་རིགས་གང་ཡང་བྱུང་མེད་པ་ཡང་གསུངས་འདུག། ད་ག་ནང་བཞིན་རྒྱ་གར་གྱི་མངའ་སྡེ་གཞུང་དང་ས་གནས་རྫོང་ལས་ཁུངས་ནས་མི་ཆའི་མཐུན་འགྱུར་ཙམ་མ་ཡིན་པར་འགྲོ་གྲོན་ཕོན་ཆེ་བཏང་སྟེ་མཉམ་རུབ་གནང་བའི་འབྲས་བུར་ད་བར་གྱི་གྲ་སྒྲིག་ཆ་ཚང་ཐོག་མའི་འཆར་གཞི་ལྟར་དཀའ་ངལ་མེད་པའི་ཐོག་ལ་འགྲོ་བཞིན་ཡོད་པ་ཡང་གསུངས་ཡོད་པ་རེད། ད་རེས་གྲ་སྒྲིག་འདིའི་ཐོག་ལ་ནམ་རྒྱུན་དང་མ་འདྲ་བར་གང་ས་ཅི་ཐད་ནས་ཏོག་ཙམ་ཞིག་གྲ་འགྲིག་པོ་ཡོང་ཡག་དེ། ང་ཚོ་རྒྱ་གར་གྱི་མངའ་སྡེ་གཞུང་དང་ནི་རྫོང་སྡེ་ལས་ཁུངས་དེ་ཚོའི་ཐོག་ནས་ཧ་ལས་པའི་གི་མཐུན་འགྱུར་ཡག་པོ་གནང་པའི་བཀའ་དྲིན་ལ་བརྟེན་ནས་ཅིག་བྱུང་བ་རེད། མཐུན་འགྱུར་ཡག་ང་ཚོ་ཡིན་ན་དེའི་ཐོག་ལ་ད་རེས་གོ་སྐབས་འདི་བརྒྱུད་བྱས་ཐུགས་རྗེ་ཆེ་ཟེར་ཡག་དང་ནི་འདི་བསྔགས་བརྗོད་ཞུ་ཡག་ཡིན། དེ་དང་ཆབས་ཅིག་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་མཆོག་གིས་མང་ཚོགས་ལ་དམིགས་བསལ་འབོད་སྐུལ་དོན་ཚན་གསུམ་ཅན་ཞིག་གནང་འདུག་པ་ནི། གུར་དང་ཤིང་ཁང་སོགས་ཀྱི་ནང་མེ་སྐྱོན་གྱི་ཉེན་ཁ་ཡོད་སྟབས་ཚང་མས་དོགས་ཟོན་གནང་དགོས་པ་དང་། མང་ཚོགས་ཕོན་ཆེ་འདུ་འཛོམས་ཀྱི་སྐབས་འདིར་དཀྲོག་གཏམ་དང་དཀྲུག་ཤིང་བྱེད་མཁན་མི་རེ་ཟུང་ཡོང་སྲིད་པས། དེ་དོན་མི་རེ་ངོ་རེ་ནས་རྒྱལ་བའི་སྐུ་ཕྱྭ་དང་མི་མང་བྱིངས་ཀྱི་བདེ་འཇགས་ཐོག་ལ་འགན་འཁུར་བླངས་ཏེ། དོགས་གཞི་ཡོད་རིགས་འབྲེལ་ཡོད་ཚོགས་ཆུང་ལ་སྙན་སེང་ཞུ་དགོས་པ། ད་ག་ནང་བཞིན་དུས་འཁོར་དབང་ཆེན་གྱི་རིང་དེར་སྐུ་མདུན་གྱི་ཚེ་སྒྲུབ་དང་ཆོས་ཞུ་བ་རང་ཉིད་ཀྱི་བསོད་ནམས་གསོག་ཆེད་དུ་དཀར་ཟས་ལ་བརྟེན་དགོས་པའི་འབོད་སྐུལ་གནང་འདུག། རྡོ་རྗེ་གདན་དུ་དུས་དབང་གོ་སྒྲིག་ཚོགས་ཆུང་ནས་གསུང་ཆོས་ར་བ་དང་མང་ཚོགས་བཞུགས་ས་དབུ་གུར་ཡོད་སའི་ཐང་ཆེན་བཅས་སུ་ཆུ་དང་གཙང་འཕྲོད། ཁོར་ཡུག་གཙང་བཟོ། གློག་ཁྲིད་འཛུགས། ད་ག་ནང་བཞིན་གསུང་རའི་ནང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཆེད་འཛུགས་སོགས་ལས་དོན་འདྲ་མིན་ཐོག་ལ་ཆ་བགོས་གནང་བས། ཚོགས་ཆུང་ཁག་གི་འབྲེལ་ཡོད་རྣམ་པས་ལས་དོན་དེ་དག་གང་ལེགས་འགྲོ་བཞིན་ཡོད་པ་གསུང་བཞིན་འདུག། ད་ལྟའི་ཆ་ལ་ཡང་མི་200ཅིག་འདུག་བྱས་བྱས་ང་ཚོ་དང་བླངས་ཞབས་ཞུ་བ་ཡོད་རེད། ད་འདིའི་ནང་ལོགས་ལ་ཡང་ཤུགས་ཆེ་ཡ་དེ་ག་རེ་རེད་ཅེས་ཞུས་པ་ཡིན་ན། མཐོ་སློབ་ཀྱི་སློབ་མ་དེ་གས་ཆགས་བསྡད་ཡོད་ཅེས་བྱས་ཞུ་ཡ་ཡིན། མཐོ་སློབ་ཀྱི་སློབ་མ་དེའི་ནང་ལོགས་ལ་ཡང་ད་གང་ལྟར་བ་ན་ར་སི་ད་ལྟ་འདི་གི་མཐོ་སློབ་ནས་ཐོན་པའི་གི་དང་ཨ་ནི་མཐོ་སློབ་ཀྱི་ནང་ལ་གནང་བཞིན་པ་འདི་ཚོའི་གི་ཁོངས་ནས་ག་ལ་གང་འཚམ་ཅིག་བྱས། འདི་ནང་བཞིན་གྱི་ད་ལྟ་ས་རཱ་མཐོ་སློབ་བྱས། ད་ག་ནང་བཞིན་གྱི་ད་ལྟ་དེ་ལ་ཡ་ཅིག་གི་ནང་པའི་གི་ཨ་ནི་ཅིག་མཐུན་ཚོགས་ཀྱི་འདི་འདྲའི་ཅིག་ཡོད་རེད། Youth Buddhist Society ཟེར་ཅིག་འོ་དེ་ཚོའི་ནང་ནས་ཡ་རྒྱ་གར་ག་ལ་གང་འཚམ་ཅིག་བྱས། ཨ་ནི་དེ་ལ་ཡ་ད་ལྟ་གཏན་སྡོད་བྱས་བསྡད་མཁན་གྱི་ད་ལྟ་ཐའི་ལེན་གྱི་ད་ལྟ་དང་བླངས་ཞབས་ཞུ་བ་སྐྱེ་དམན་ཅིག་ཡོད་རེད། རྨོ་ལགས་ཅིག་དེའི་འོག་ལ་ཡ་ད་ལྟ་ཨ་ནི་རྒྱ་གར་བི་ཧ་རི་གི་འདི་འདྲའི་ཨ་ནི་མི་གྲངས་ཁག་ཅིག་འདུག་བྱས་བྱས་ཡོད་བྱས་བྱས་ཞུ་ཡ་ཡིན་ལགས། གློག་ཁྲིད་འཛུགས་ཚོགས་ཆུང་གི་ཚོགས་ཆུང་གི་ལས་འགན་དེ་ང་ཚོ་འཁུར་བཞིན་པ་ཡིན། ང་ཚོ་ཚོགས་ཆུང་ནང་ལ་ཚོགས་མི་བཞི་ཡོད། ང་ཚོ་གློག་ཁྲིད་འཛུགས་ཚོགས་ཆུང་གི་ཕྱོགས་ནས་བསམ་བློ་བཏང་བ་ཡིན་ན། ལས་དོན་སྔར་དང་མི་འདྲ་བ་ད་རེས་ཀྱི་ལས་དོན་འདི་དུས་ཚོད་ནང་ལ་ཡང་གྲུབ་ཐུབ་པ་ཅིག་བྱུང་སོང་བསམ་པའི་དགའ་ཚོར་ཆེན་པོ་བྱུང་སོང་། ད་ལྟ་དེ་དུས་འཁོར་དབང་ཆེན་གོ་སྒྲིག་ཚོགས་ཆུང་གིས་ང་ཚོ་དེ་ཆུ་དང་གཙང་འཕྲོད་ཀྱི་ལྟ་རྟོག་བྱས་ཏེ་ངས་འགན་འཁྱེར་བསྡད་ཀྱི་ཡོད། ཨ་ནི་ངའི་རོགས་པ་ལ་ང་ཚོ་དེ་ལས་བྱེད་བདུན་བྱས་ཀྱི་ང་ཚོ་ཊོ་ཊལ་མི་བརྒྱད་ཡོད། བསྡོམས་མི་བརྒྱད་ཡོད། བྱས་ད་དེ་ད་ལྟ་ང་ཚོ་དེ་མ་ག་དྷ་ཡུ་ནི་ཝར་སི་ཊི་ལ་ཡང་མི་མང་གི་ད་ལྟ་ང་ཚོ་བསྡད་ས་འདུག་བཟོས་གནང་ཡོད་རེད། དེ་ལ་ཡང་ང་ཚོ་གསང་སྤྱོད་300། ཁྲུས་ཁང་260། ཨ་ནི་འཐུང་ཆུ་གི་ཨ་ནི་པོ་ཡིན་ཊི་དེ་འདྲའི་100་ཐམ་པ་འདུག་སེ་ཡོད་ཞུ་ཡ་ཡིན། ང་ཚོ་ད་ལྟ་གསུང་པར་དང་བརྙན་འཕྲིན་གྱི་ད་ཚན་པའི་ད་ལྟ་ལས་ཀ་བྱེད་ནང་ནས་ང་དང་ཨ་ནི་ཕྱི་དྲིལ་གྱི་ད་ལྟ་བློ་བཟང་འཇིགས་མེད་བཅས་ང་ཚོ་གཉིས་ཡིན། ཨ་ནི་ང་ཚོ་ད་ལྟ་གསུང་ཆོས་ར་བ་ཆེ་ཤོས་དེ་ནང་ལ་ཨ་མ་དེ་ནང་ལ་ང་ཚོ་བརྙན་འཕྲིན་ཆེ་བ་དྲུག་དང་ཆུང་བ་དགུ་བཙུགས་ཡོད། ཨ་ནི་གསུང་ཆོས་ར་བ་ཆུང་བ་གཉིས་དེ་ལ་ཕ་གི་ཨ་ནི་བརྙན་འཕྲིན་ཆེ་བ་བཞི་བཙུགས་ཡོད། ཚང་མ་བསྡོམས་པས་གང་ལྟར་བརྙན་འཕྲིན་ཆེ་བ་10་དང་ཆུང་བ་དགུ་བཙུགས་ཡོད། དེ་ག་ནང་ད་ང་ཚོའི་ལས་འགན་གཅིག་ག་རེ་ཡོད་ལབ་ན། གསུང་སྒྱུར་ཚོ་ལ་ཨ་ནི་ཐད་ཀར་ད་ལྟ་རླུང་འཕྲིན་ཐོག་ནས་ད་ལྟ་གསན་ཡས་ཆེད་དུ་ལ་ཨ་ནི་གསུང་འཕྲིན་ཕལ་ཆེར་21་ཡོད་རེད། 21་ནས་གཅིག་ད་སྐྱབས་མགོན་གསུང་བྱས། ཨ་ནི་གསུང་འཕྲིན་ད་ལྟ་བརྙན་འཕྲིན་ད་ལྟ་རླུང་འཕྲིན་20་དེ་ཨ་ནི་གསུང་སྒྱུར་ཆེད་དུ་རང་རེད། གསུང་སྒྱུར་ག་ད་ཐད་ཀར་གསུང་སྒྱུར་ཆེད་དུ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ཐད་ཀར་རྒྱང་སྲིང་ཆེད་དུ་ང་ཚོ་ད་ལྟ་ཨིན་ཊར་ནེཊ་གི་མཐུན་འགྱུར་བྱེད་ཡས་དང་། དེ་ག་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ཀྱི་ད་ལྟ་གསར་འགྱུར་ལས་ཁང་གི་ཆེད་དུ་ཨ་ནི་མཐུན་འགྱུར་བྱས་ཏེ་ཚང་མ་ལས་འགན་ང་ཚོ་འདུག་སེ་ནས་བྱས་ཡོད་ཟེར་ནས་ཞུ་ཡ་ཡིན། ཆེད་འཛུགས་ཚོགས་ཆུང་དེ་དག་དང་མཉམ་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་སྤྱི་ཚོགས་ཞབས་ཞུའི་ལས་དོན་རྒྱ་ཆེ་ཞུ་བཞིན་པ་རེད་འདུག། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྣེ་ཁྲིད་འོག་ས་གནས་གཞོན་ནུ་དང་མཐོ་སློབ་ཁག་འདྲ་མིན་ནས་དུས་འཁོར་དབང་ཆེན་དུ་བཅར་བའི་ཆོས་ཞུ་བ་རྣམས་ལ་དང་བླངས་ཞབས་ཞུའི་ལས་དོན་སྒྲུབ་ཆེད་དུ་ཁྱོན་མི་གྲངས་250་ཙམ་ཕེབས་ཡོད་པ་དང་། ཁོང་རྣམ་པས་གསལ་བསྒྲགས་ཁང་དང་ཛ་དྲག་སྡེ་ཚན། འགྲིམ་འགྲུལ་འབབ་ཚུགས། དེ་ནང་བཞིན་མི་མང་སྡོད་གུར་སྲུང་སྐྱོབ་དང་རྒན་རྒོན་དང་ཉམ་ཐག་རྣམས་ལ་རམ་འདེགས་སོགས་ཀྱི་སྤྱི་ཚོགས་ཞབས་ཞུའི་སྡེ་ཚན་དགུའི་ནང་ཕྱག་ལས་གནང་བཞིན་འདུག། ད་རིང་གི་ད་ལན་གྱི་དུས་འཁོར་དབང་ཆེན་ལ་ཡ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་སྤྱི་ཚོགས་ཞབས་ཕྱི་གི་རྒྱུན་དུ་ད་ང་ཚོ་དེ་ལ་ཡ་ཆོས་ཞུ་བ་ལ་ཡ་ཞབས་ཕྱི་ཞུ་ཡས་ཀྱི་ད་སྡེ་ཚན་ཁག་དགུ་ཆགས་བསྡད་ཀྱི་ཡོད། སྤྱི་བཏང་གི་སྤྱི་ཡོངས་ཀྱི་ང་རང་ཚོ་གི་དང་བླངས་ཀྱི་ཆ་ནས་250་བྱས། སྡེ་ཚན་དགུ་དེ་འོག་ལ་ཡ་ད་ལྟ་ང་ཚོ་གསལ་བསྒྲགས་ཁང་ལ་ཡ་ང་ཚོ་ད་གསལ་བསྒྲགས་ཀྱི་རྒྱུན་དུ་ཨ་ནི་མི་མང་ལ་ཡ་ཨ་ནི་ཅིག་ཛ་དྲག་གི་གནས་ཚུལ་དང་ད་ག་ནང་བཞིན་གསུང་ཆོས་དང་འབྲེལ་བའི་གི་ཨ་ནི་ཅིག་གསལ་བསྒྲགས་དང་དེ་ཚོ་གནང་ཡ་ཅིག་བྱས། འདི་ནས་མ་ང་ཚོ་ཛ་དྲག་གི་ད་ལྟ་ང་ཚོ་སྡེ་ཚན་ཅིག་ཡོད་རེད། ཛ་དྲག་གི་སྡེ་ཚན་འོག་ལ་ཡ་ང་ཚོ་ཨ་ནི་ཅིག་ནད་པ་ཚོ་ལ་ཡ་རོགས་རམ་བྱེད་ཡ་དང་འདས་གྲོངས་བྱུང་བ་དང་དེ་འདྲའི་ཁོང་ཚོ་ལ་ཡ་རོགས་པ་བྱེད་ཡ་དང་ད་ག་ནང་བཞིན་ད་ལན་ང་ཚོ་ཝིལ་ཅེར་གི་ད་ལྟ་ང་ཚོ་ཨ་ནི་འདུག་ས་མཐུན་རྐྱེན་ཅིག་སྦྱར་བསྡད་ཡོད། ཨ་ནི་འདི་ནས་ང་རང་ཚོ་ད་ལྟ་འབབ་ཚུགས་ཁག་རེད། འབབ་ཚུགས་ཁག་ལ་ཡ་ད་མི་མང་མང་ཆེ་ད་རེ་ལི་དང་ཨ་ནི་དེ་འདྲའི་གི་ཐོག་ནས་ཕེབས་དུས་ཙམ་པ་ལ་ཡ་རང་བཞིན་གྱི་ཨ་ནི་སྐད་ཡིག་དང་སྐད་དང་དེ་འདྲའི་གི་ཐོག་ནས་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ག་ཡ་གི་ད་ལྟ་འབབ་ཚུགས་ཁག་ལ་ཡ་ང་ཚོ་ཁག་ཅིག་བྱས། དེ་ནས་པޓ་ན་ལ་ཡ་ཁག་ཅིག་བྱས། ཨ་ནི་པޓ་ན་གནམ་ཐང་ལ་ཡིན་པ་ནས་ང་ཚོ་འདུག་མི་དང་བླངས་བཞག་ཡོད་ཟེར་བྱས་ཞུ་ཡ་ཡིན། ཨ་ནི་དེ་ནས་ང་ཚོ་བདེ་སྲུང་གི་ད་ལྟ་མི་མང་ཚོ་གུར་ལ་ཡ་བཞུགས་མཁན་ཚོ་ད་ལྟ་གསུང་ཆོས་འགྲོ་བའི་སྐབས་ལ་ཡ་ད་གུར་སྟོང་པ་ལྷག་གི་རེད་བ། དེ་འདྲའི་དུས་ཚོད་ལ་ཡ་ཡང་ང་ཚོ་གུར་སྲུང་སྐྱོབ་བྱེད་ཡ་གི་དེ་འདྲའི་གི་སྡེ་ཚན་བྱས། འདི་ནས་ད་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་ད་ལྟ་རྒན་འཁོགས་དང་ཉམ་ཐག་མང་པོ་ཅིག་འདུག་ཁྲིད་བསྡད་ཡོད་རེད་བ། ཁོ་རང་ཚོ་གི་ད་ལྟ་བཞུགས་ས་ལ་ཡ་ཡང་ང་ཚོ་དང་བླངས་ཁག་ཅིག་བྱས། འདི་ནས་མ་སྣེ་ལེན་ཁང་ལ་ཡ་ད་ལྟ་བོད་ནས་ཕེབས་མཁན་ཚོ་གི་ཆེད་དུ་ཁོ་རང་ཚོ་ལ་ཡ་ད་ཡང་རོགས་པ་བྱེད་ཡ་ཆེད་དུ་ང་ཚོ་འདུག་ཅིག་ཁག་ཅིག་ཕ་གིར་ཡོད་ཟེར་ཅིག་ཞུ་ཡ་ཡིན། འདི་བྱེད་དུས་ཙམ་པ་འདི་འདྲའི་གི་ཐོག་ནས་ད་ང་ཚོ་ད་རིང་དང་བླངས་250་བྱས། ཨ་ནི་དེ་སྡེ་ཚན་དགུ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ད་རེས་ཐེངས་དང་པོར་ཆོས་ཞུ་བ་རྒན་གྲས་དང་དགོས་མཁོ་ཅན་ཚོའི་ཆེད་དུ་འཁོར་ལྡན་ཞབས་སྟེགས་ཀྱི་མཐུན་རྐྱེན་ཡང་སྦྱར་ཡོད་པ་གསུང་གི་འདུག། ད་ད་ལན་གྱི་ང་ཚོ་སྤྱི་ཚོགས་ཞབས་ཞུ་གི་ད་ཅིག་གསར་གཏོད་ཟེར་ནས་མི་འདུག། ད་ཐེངས་དང་པོ་དེ་ང་ཚོ་ད་ཝིལ་ཅེར་དེ་ད་ལོ་ང་ཚོ་འདུག་སེ་མི་མང་ཚོ་ལ་ཡ་ང་ཚོ་མཐུན་རྐྱེན་འདུག་སྦྱར་བསྡད་ཡོད། དེ་ཞུ་དུས་ཙམ་པ་ལ་དེ་མི་མང་ཚོ་དགའ་བོ་ཞེ་པོ་བྱེད་ཀྱི་འདུག། རྒན་འཁོགས་མང་པོ་ཅིག་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་ཡང་ཁོ་རང་ཚོ་ཅིག་གོམ་པ་རྒྱག་ཡ་དཀའ་ངལ་དང་དེ་འདྲའི་གི་ཐོག་ནས་ཡང་ཅིག་མི་མང་ཚོ་ལ་ཡ་ཨ་ནི་སྐོར་ར་ཕེབས་དགོས་ཡོད་ནའི་ང་ཚོ་དེ་ནས་མ་སྐོར་ར་དང་བླངས་ཀྱི་ཐོག་ནས་ཁོ་རང་སྐོར་ར་ཕེབས་ཡ་ཁྲིད་ཡ་བྱས། ད་ག་ནང་བཞིན་ཡང་གསུང་ཆོས་ད་ཅིག་མི་མང་པོ་ཅིག་བྱས། ད་འདི་བར་ཁང་པ་སླེབས་དུས་ཙམ་པ་ཁང་པ་དང་ཨ་ནི་གསུང་ཆོས་ཀྱི་ར་བ་དེ་ཏིས་ཐག་རིང་པོ་ཆགས་དུས་ཙམ་པ་ཡང་ཁོ་རང་ཚོ་ལ་ཡ་ཁོ་རང་ཚོ་གི་བཞུགས་ས་ནས་ཡང་གསུང་ཆོས་བར་དུ་ལ་ཡ་ང་ཚོ་སྐྱེལ་ཡ་བྱས། ཡང་ཚར་ཚར་བའི་རྗེས་ལ་གསུང་ཆོས་ནས་ཁོ་རང་ཚོ་གི་བཞུགས་ས་ལ་སྐྱེལ་ཡ་དེ་འདྲའི་གི་ཐོག་ནས་མཐུན་རྐྱེན་སྦྱར་དུས་ཙམ་པ་མི་མང་ཚོ་གི་དགའ་བོ་ཞེ་དྲག་བྱེད་ཀྱི་འདུག་ལགས། བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་དབུ་འཛུགས་བསྐྱངས་པ་དང་འབྲེལ། དུས་འཁོར་དབང་ཆེན་གོ་སྒྲིག་གསོལ་འདེབས་ཞུ་མཁན་བོད་མིའི་སྒྲིག་འཛུགས་ནས་སྔར་དང་མི་འདྲ་བར་ལས་དོན་གང་ཅིའི་ཐད་ལ་མཐུན་རྐྱེན་གོ་སྒྲིག་ཞུ་བཞིན་པ་ལྟར། ས་གནས་སུ་བཅར་བའི་ཆོས་ཞུ་བའི་ཆེད་དུ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ནས་སྨན་སྒར་ཁག་བཞི་ཆེད་འཛུགས་ཀྱིས་སྨན་བཅོས་དང་ནད་རིགས་སྔོན་འགོག་གི་ལས་དོན་རྒྱ་ཆེ་སྤེལ་འགོ་བཙུགས་ཡོད་པ་རེད། ལས་དོན་དེའི་ཆེད་དུ་འཕྲོད་བསྟེན་ལས་ཁུངས་མ་ལག་དང་བཅས་པའི་ལས་བྱེད་དང་སྨན་པ་སྨན་ཞབས་པ་བཅས་ཁྱོན་མི་གྲངས་60་ཙམ་ས་གནས་སུ་ངོ་བཅར་ཞུས་ཡོད་པ་དང་། ད་ག་ནང་བཞིན་ནད་པ་དབོར་འདྲེན་བྱེད་སའི་རླངས་འཁོར་དྲུག་གོ་སྒྲིག་ཞུས་ཡོད་པ་རེད། དེ་དང་ཆབས་ཅིག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཚན་པ་ནས་ཀྱང་གནས་མཆོག་རྡོ་རྗེ་གདན་དུ་ཆོས་ཞུ་བ་ཕོན་ཆེ་འདུ་འཛོམས་ཀྱི་དུས་སྐབས་དང་བསྟུན་བོད་དོན་དང་འབྲེལ་བའི་པར་རིས་འགྲེམས་སྟོན་གནང་འགོ་བཙུགས་ཡོད་པ་རེད། པར་རིས་འགྲེམས་སྟོན་དེ་བཞིན་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་གནང་བ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་དང་དུས་དབང་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་མཆོག་ཀྱང་ཆེད་ཕེབས་གནང་ཡོད་པ་རེད། འགྲེམས་སྟོན་གྱི་བརྗོད་གཞི་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་མཛད་རྣམ་དང་ཕ་ཡུལ་ཕྱོགས་སུ་རྒྱང་ལྟ། བོད་ནང་གི་བོད་མིའི་རང་ལུས་མེར་སྲེག་བཅས་ཡིན་པ་དང་། བོད་ཡིག་དང་དབྱིན་ཡིག་ཧིན་དི་བཅས་སྐད་ཡིག་གསུམ་གྱི་ཐོག་ལ་ཡོད་པ་རེད། ཕྱོགས་མཚུངས་འཛམ་གླིང་ཡུལ་གྲུ་གང་ས་ནས་བཅར་བའི་ཆོས་ཞུ་མང་ཚོགས་ཁྲོད་དུ་བོད་དོན་གོ་རྟོགས་དང་དྲིལ་བསྒྲགས་རྒྱ་ཆེ་ཡོང་ཐབས་སུ། ཕྱི་དྲིལ་ལས་ཁུངས་ནས་པར་སྐྲུན་ཞུས་པའི་བོད་ཡིག་དང་རྒྱ་ཡིག་དབྱིན་ཡིག་བཅས་སྐད་རིགས་གསུམ་གྱི་ཐོག་ནས་བོད་དོན་དང་འབྲེལ་བའི་རིན་མེད་དཔེ་དེབ་ཡང་འགྲེམས་སྤེལ་གནང་བཞིན་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་གསར་པ་སྐུ་ཞབས་ཨན་ཏོ་ནིའོ་གུ་ཏེ་རེས་མཆོག་གི་མཚན་ཐོག་ཏུ་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་བཞག་པ་དེ་དག་ལག་བསྟར་རྒྱུན་འཁྱོངས་ཡོང་བའི་འབོད་སྐུལ་ཞུ་སྙན་ཞིག་ཕུལ་འདུག། སྙན་ཞུ་དེའི་ནང་བོད་ནང་ཆབ་སྲིད་ཀྱི་དམ་དྲག་ཤུགས་ཆེ་འོག་ཛ་དྲག་གི་གནས་སྟངས་མུ་མཐུད་གནས་བཞིན་པ་མ་ཟད། ཕྱི་ལོ་2009ལོ་ནས་བཟུང་བོད་མི་145ས་རང་ལུས་མེར་སྲེག་གནང་བའི་བརྒྱུད། རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་རྔམ་སྟོན་གནང་བ་དང་སྦྲགས། བོད་ལ་རང་དབང་དགོས་པ་དང་༧གོང་ས་མཆོག་བོད་དུ་གདན་འདྲེན་ཞུ་དགོས་པའི་དགོས་འདུན་སོགས་འདོན་བཞིན་ཡོད་པར་བརྟེན། དྲུང་ཆེ་མཆོག་གིས་ལས་ཡུན་རིང་བོད་རྒྱ་གྲོས་མོལ་བསྐྱར་གསོ་ཡོང་ཐབས་དང་། བོད་ཀྱི་གནད་དོན་སེལ་ཐུབ་པའི་རེ་བ་ཆེན་པོ་བཅངས་བཞིན་ཡོད་པ་བཀོད་འདུག། མཚམས་འདི་ནས་ད་རིང་གི་གསར་འགྱུར་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་Tibet Online ཚེག་TVདང་YouTube གི་ཐོག་ནས་Tibet TVགཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་འཁོད་དྲ་ཚིགས་དེ་གསུམ་པོའི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་11པའི་ཚེས་10དང་སྤྱི་ཟླ་དང་པོའི་ཚེས་7རེས་གཟའ་སྤེན་པ་དང་སྔ་དྲོ་ཆུ་ཚོད་6དང་སྐར་མ་36བར་རིམ་གྲོ་ཟླ་སྐར་ནམ་གྲུ། འབྱུང་འཕྲོད་ས་ཆུ། འབྱུང་འཕྲོད་བཟང་ཡང་དེའི་རྗེས་སུ་རིམ་གྲོ་ཟླ་སྐར་ཐ་སྐར། འབྱུང་འཕྲོད་ས་རླུང་འཕྲོད་སྦྱོར་ངན་པ་མ་ཟད་དེའི་ཉིན་ཞག་དུས་ངན་པ་ཡང་འཆར་བ་དང་། སྤྱིའི་གནམ་སྒོ་ཡང་ཡིན་པས་ཆང་སའི་རྟེན་འབྲེལ་སོགས་བྱ་བ་གལ་ཆེན་པོའི་ལས་དོན་སོགས་འགོ་འཛུགས་བྱེད་པར་ཤིན་ཏུ་ངན་པས་གནང་རྒྱུ་མེད། ཡིན་ན་ཡང་ནོར་ལྷ་གསོལ་མཆོད་བྱ་བ་དང་དཀར་ཕྱོགས་དགེ་བའི་ལས་ལ་འབད་ན་བཟང་བ་ཡིན། ཐུགས་རྗེ་ཆེ།